མ་གཞི་སྔོན་མ་རྒན་ལབ་པ་རེད། རྒན་གྲགས་པ་དགེ་ལེགས། གོ་རྒན་གྲགས་པ་དགེ་ལེགས་ད་སྐད་གྲགས་ཆེན་པོ་རེད་པ། ཕྱག་དཔེ་ཡག་པོ་ཞུ་རེད་པ། ང་ཚོ་ཡི་གེ་མི་ན་ལི་ལ་གསུང་ཆོས་ཞུ་བ་མཉམ་དུ་ཡོད་རེད། མི་ན་ལི་དེ་རྒྱབ་ལོགས་རི་སྒང་དེ་བས་ང་ཚོ་འཆམ་འཆམ་འགྲོ། ཨ་ནི་ང་ཚོ་སྐད་ཆ་རེ་བཤད་ཅིག་བཤེས་གཉེན་དེ་ཚོའི་སྐོར་ལ་སྐད་ཆ་བཤད་ཅིག་འགྲོ་ཡིན། ཨ་ནི་རྒན་གྱིས། ད་འབྲུག་སྒྲ། ད་མདོ་སྡེ་རྒྱན་ནས་བཤད་པའི་མཚན་ཉིད་དེ་ཉུང་དྲགས་ད་ས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་བཟོད་བརྩོན་བཅས་ལམ་རྒྱུད་བཅུ་མ་སྐལ་ལྡན་ཟེར་དེ་ད་ཉུང་དྲགས་རེད་ས། དེ་སྒང་ལ་སྣོན་པ་རྒྱག་དགོས་རེད་ས། སྣོན་པ་མ་བརྒྱབ་ན་ན་དེང་སང་དེ་བླ་མ་ཆགས་ཀྱི་མ་རེད་ད་ས། ག་རེ་རྒྱག་དགོས་རེད་ཟེར། གྲྭ་ཚང་གཅིག་པ་ས། དེ་སྒང་ལ་ད་དེ་སྒང་ལ་གྲྭ་ཚང་གཅིག་པ་དགོས་རེད་ད་ས། ད་དུང་དེ་ཚིག་གི་མ་རེད་ས། ཕ་ཡུལ་གཅིག་པ་དགོས་རེད་ས། དེ་ནི་དངོས་གནས་ད་བཤེས་གཉེན་མཚན་ཉིད་ཚང་དགོས་རེད་ས་ད། ད་དེ་ཡིན་ན་ད་ཆོས་ཞུ་ས་ཆགས་ཀྱི་ཡོད་རེད་མ་གཏོགས། མདོ་སྡེ་རྒྱན་ནས་བཤད་པའི་མཚན་ཉིད་དེ་གཅིག་པོ་ལ་མི་བླ་མ་བསྟེན་གྱི་མ་རེད་ད་ས། དེ་ཚོ་ཁྱབ་བསྒྲགས་བྱེད་དགོས་རེད་ད། དེ་བྱེད་དུས་ཨ་ནི་ཆོས་དང་འཇིག་རྟེན་འབྲེལ་ཡོང་གི་འདུག་ཨ། སོ་སོ་དགེ་ཕྲུག་གཅིག་པའི་བླ་མ་གཅིག་རྐྱང་རྐྱང་སྐོར་ལ་འགྲོ་བསྡད་ཡ། སོ་སོ་ཕ་ཡུལ་གཅིག་པ་གཅིག་བླ་མ་རྐྱང་རྐྱང་འགྲོ་བསྡད་ཡ། དེ་བྱས་སོང་ན་ཁོ་ལ་ཏོག་ཙམ་འཇིག་རྟེན་འབྲེལ་གྱི་འདུག་ཨ། ང་ཚོས་ཆོས་ཟེར་གྱི་བྱས་འོང་དུས་ཆོས་གཙང་མ་བྱས་འགྲོ་དགོས་རེད་པ། གཞུང་། རྒྱུད་རྒྱ་གཞུང་ནས་བཤད་པའི་བླ་མའི་མཚན་ཉིད་བསྟེན་མཚན་ཉིད་ཚང་གི་འདུག་ན་ང་ཚོ་དེ་སྒང་འགྲོ་རྐྱང་རེད་མ་གཏོགས་ཅིག་གིས་དེ་ལ་ཡང་འདོད་ཡོད་འདོད་བྱས་ཡོད་མ་རེད། འདི་ཡིན་ཙང་རྒན་གྱིས་གསུང་ཡ་དེ་མ་རེད་ཟེར་ཡོད་མ་རེད། རྒན་མཁས་པ་རེད། ཁ་རི་ཁ་ཐུག་ད་ཡང་རྒན་ཡོད་པའི་ཅིག་མཁས་པ་རྙིང་པ་སྐྱོན་གསུངས་པ་ད་ཁ་རི་ཁ་ཐུག་རེད་པ་ད། འོ་རྒན་དེ་གསུངས་སོང་། ང་ཚོ་དུས་མཉམ་དུ་ཡོད། ང་ཚོ་མི་ཁ་ཤས་ཅིག་ཡོད། དེ་ཡིན་ཙང་ད་ཐུགས་མཐུན་ཁྲིམས་གཙང་ཟེར་དེ་ནི་གལ་ཆེན་པོ་རེད། ད་བྱེད་ཡ་དེ་རྒན་རྣམ་པ་ཚོ་གིས་ད་ང་ཚོའི་མི་ཐོག་དེ་ལ་ང་ཚོས་བཟོ་དགོས་རེད་ད། ང་ཚོའི་མི་རབས་རྒན་པ་འགྲོ་ཚར་རེད་ད། འགྲོ་ཚར་རེད། ད་ང་ཚོའི་མི་ཐོག་འདི་ལ་ཡ་ད་དངོས་གནས་ཅིག་གདན་ས་གྲྭ་ཚང་དེ་གའི་དེ་ཕ་གཅིག་གཅིག་གཅིག་ཕ་ཁོ་ཚོ་གཅིག་གིས་གཅིག་གི་དཔེ་གཅིག་སེམས་ཐག་ཉེ་བོ་ཞེ་པོ་ཅིག་སེམས་ཐག་ཉེ་བོ་ཞེ་པོ་ཅིག་ཨ་ནི་གཅིག་གིས་གཅིག་གི་ཕར་ཚུར་ཆོས་འབྲེལ་བཞག་བསྡད་པ་ཡིན་ན་དེ་ལས་ད་ཐུགས་མཐུན་ཁྲིམས་གཙང་ཡོད་མ་རེད། དེ་ཡིན་ཙང་ད་དུ་དགོངས་པ་བཞེས་ལ། ད་གང་ཡིན་ན་མེད་ང་རང་ཚོའི་མི་ཚེ་འདི་ལ་ང་རང་ཚོས་བསམ་ཤེས་བྱེད་དགོས་རེད་ད། ད་སངས་རྒྱས་ཀྱི་བསྟན་པ་ང་ཚོའི་ལག་པར་བཞག་ཡོད་རེད། ད་ཡར་བཞག་གི་ནི་ང་ཚོའི་ལག་པ་རེད། མར་མེད་པ་བཟོ་གི་ནི་ང་ཚོའི་ལག་པ་རེད། གང་ལྟར་ད། དེ་ཡིན་ཙང་ད་ང་ཚོའི་མི་ཐོག་དེ་གལ་ཆེན་པོ་ནི་རེད། ད་བློ་རྒྱ་ཆེན་པོ་བྱེད་དགོས་རེད། དཔེ་བློ་རྒྱ་ཆེ་ཙམ་ཕར་བྱེད། ཕུགས་རྒྱང་རིང་ཙམ་བསམ་བློ་བཏང་། ཅིག་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཁྱད་པར་དུ་རི་བོ་དགེ་ལྡན་པའི་གི་ཨ་ནི་བསྟན་པ་དེ་ད་མ་ཉམས་པ་བྱེད་ཡ་དེ་ད་ང་ཚོའི་ལས་འགན་རེད་པ་ད། དེ་ཡིན་ཙང་དེ་འདྲ་འདི་ནང་ལ་འདུག་ག་རྒྱལ་བའི་བསྟན་པ་རང་ཉིད་དང་མཚུངས་པའི་མཛད་པ་ཐུན་མོང་བསྟན་པ་ཨ་ད་ག་ཡོད་ལ་སོ་ག་སོ། འོ་དེ་འདུག་ག་ད་ངས་རང་ལྟ་ཕྱོགས་རང་ལྟ་ཕྱོགས་འཛིན་དོར་ནས་བསྟན་འཛིན་མཐུན་པ་ནི་དེ་འདུག་ག་རང་པའི་ད་རང་ཤེད་ཚ་བོ་དེ་མེད་པ་བྱས་བྱས། རང་ལྟ་ཕྱོགས་འཛིན་དོར་ནས་བསྟན་འཛིན་མཐུན་པ་ནི་ལྟ་སྒོམ་སྤྱོད་གསུམ་མཐུན་པ་ལ་བྱས་པས། འོ་དེ་ད་དགེ་འདུན་ཚུལ་ཁྲིམས་ཟེར་དེ། ད་ནི་ཐུགས་མཐུན་ཁྲིམས་གཙང་ཟེར་འདུ་འབྲེལ་རེ་བྱས་ཐུགས་མཐུན་ཁྲིམས་གཙང་ཟེར་མ་གཏོགས་གཞན་ཁ་ལག་རེ་ཟ། ཡང་རྒྱབ་ལོགས་ཕར་ལ་སོང་རྒྱབ་ལས་རྒྱབ་དེ་ནས་ཐུགས་མཐུན་ཁྲིམས་གཙང་ཟེར་ཨ་ཡིན་གོ། ཁྲིད་ལས་དེ་བཀྲ་ཤིས་བདེ་ལེགས་ཟ་བྱས་ཨ་ཇ་ཡི་གཏོང་བ་རེ་ཇ་ཡི་གཏོང་། དེ་ཙམ་ལ་ཐུགས་མཐུན་ཁྲིམས་གཙང་ཟེར་གི་མ་རེད་པ། གཅིག་གིས་གཅིག་གི་སེམས་ཀྱི་གཏིང་ནས་དད་པ་དག་སྣང་འཕེལ་ཡ་དགོས་རེད་པ། དད་པ་དག་སྣང་འཕེལ་བ་ལ་ཨ་ལས་ཕ་གི་འདྲིས་དགོས་ཀྱི་འདུག་བ། ཁ་ལག་དང་མ་སོང་གཅིག་མ་ཟེར་ན་དེ་གྲོགས་ཐག་དགོས་མ་རེད་པ། མིག་བལྟས་པ་ཐག་དགོས་མ་རེད་པ། དད་པ་དག་སྣང་ཟེར་སེམས་ཀྱི་གཏིང་ནས་འཕེལ་དགོས་ཀྱི་འདུག་བ། དེ་ཡིན་ཙང་ང་ནི་བླ་མ་མང་པོ་ཞབས་ལ་གཏུགས་པ་ཡིན། དེ་སེམས་ལ་ཞེ་པོ་ཕན་སོང་། གཅིག་གིས་གཅིག་གི་དབྱེ་འབྱེད་དེ་ཁྱོན་མེད་པ་ཆགས་སོང་། དེ་ཡིན་ཙང་ཕན་ཐོགས་ནི་འདུག་གང་ལྟར་ད་སོ་སོ་བསམ་བཏང་རོགས། ང་ནི་ཕན་ཐོགས་ཞེ་པོ་བྱུང་། ཅིག་འབྲས་སྤུངས་ཟེར་དུས་དཔེ་སེམས་ཐག་ཉེ་བོ་རེད། སོ་སོའི་ཁྲིད་སོ་སོའི་གྲྭ་ཚང་གཅིག་པ་སུ་རེད། དགའ་ལྡན་འགྲོ་ན་ད་ག་ནང་བཞིན། བཀྲ་ཤིས་ལྷུན་པོ་ད་རྟག་པར་ཕ་གིར་འགྲོ་བསྡད་པ་ཡིན་ཙང་སེམས་ཐག་ཉེ་བོ་ཡོད་རེད་པ། དཔེར་ན་ཆ་བཞག་ན་སྔོན་མ་དཔེ་ཆ་ལྟ་བའི་སྐབས་ལ་སེ་ར་སྨད་གྲྭ་ཚང་སྨད་ཀྱི་དགེ་བའི་བཤེས་གཉེན་ལ་ང་ཚོས་ཆོས་འབྲེལ་གྱི་བཞག་མ་མྱོང་པ། ད་ཕྱིས་སུ་རྒན་ཡེ་ཤེས་དབང་ཕྱུག་དང་། ཨ་ནི་ཅིག་དྭགས་པ་རིན་པོ་ཆེ་དང་། དགེ་བའི་བཤེས་གཉེན་རྒན་ཐུབ་བསྟན་རིན་ཆེན་དང་། འདི་ཚོའི་ཞབས་ལ་གཅིག་གཏུགས་འོང་དུས་གྲྭ་ཚང་སྨད་ཀྱི་དགེ་བཤེས་ཚོ་གང་ག་སེམས་ཐག་ཉེ་བོ་ཆགས་འོང་གི་ད། མཚམས་མཚམས་ཁོ་རང་དཔེ་དེ་གི་མཉམ་དུ་མཉམ་དུ་སླེབས་ཡོང་གི་རེད་པ། དེ་ཆུ་ཚོད་ད་ག་པར་ཕྱིན་པ་ཡིན་ནའི་ཁོ་ཚོའི་གྲྭ་ཚང་ཟེར་ཏེ་ཁ་ནས་དོན་འདོན་གི་མི་འདུག་ལ་བསམ་ཡང་བསམ་གི་མི་འདུག་བ། གཅིག་པ་རེད་པ་མ་གཏོགས་གཅིག་གི་དེ་ག་རེ་བྱས་པ་རེད། བླ་མ་ཚོ་ཚོས་བསྟེན་པའི་བཀའ་དྲིན་རེད་པ་ད། བྱེད་མ་ཐུབ་པས། ང་ཚོའི་གྲྭ་ཚང་གཅིག་པོ་བསྡད་དེ་ནས་སེམས་ཀྱི་ནང་ལོགས་ལ་དེ་བོ་ལ་ལྕགས་རི་ཆེན་པོ་བསླངས་ཡོང་བ་གང་ལྟར་དེ་བསླངས་སོང་ན་ཨ་ནི། གཅིག་གིས་གཅིག་གི་ཐག་རིང་པོ་ཆགས་འགྲོ་གི་རེད། ཐག་རིང་པོ་ཆགས་ན་ཐུགས་མཐུན་ཁྲིམས་གཙང་ཡོང་ཡོད་མ་རེད། གང་ལྟར་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་རྒྱུན་རིང་པོ་གནས་དགོས་ཀྱི་འདུག་ན། འོ་ད་གདན་ས་གྲྭ་ཚང་ཁག་དེ་གི་མཐུན་པོ་དགོས་པ་དཔེ་གལ་ཆེན་པོ་རེད། ཨ་ནི་གཅིག་གིས་དཔེར་ན་གྲྭ་ཚང་གཅིག་གིས་སོ་སོའི་དཔེ་གྲྭ་ཚང་གི་བླ་མ་དང་གྲྭ་ཚང་གི་ད་དགེ་བཤེས་རེ་གཅིག་མ་གཏོགས་གཅིག་གིས་གཞན་ཆོས་འབྲེལ་ཁྱོན་ནས་མ་ཞུས་ན། ཨ་ནི་གྲྭ་ཚང་གཞན་པ་ཚོས་དེ་བྱེད་ཀྱི་རེད་པ། དེ་ལན་དུ་བྱ་དེས་དེ་བྱེད་ཀྱི་རེད་པ། ཡོངས་རྫོགས་རྩེ་གཅིག་ལ་སོ་སོ་སོ་འདུག་ཁྱེད་ཀྱིས་ཨ་ནི་དེ་བསྟན་པ་ལ་ཕན་གྱི་འདུག་གནོད་ཀྱི་འདུག་ད་བསམ་བློ་བཏང་དགོས་རེད་པ། དེ་དང་དགའ་ལྡན་གྱི་བྱེད་སྟངས་དེ་ཚོ་དཔེ་ཡག་པོ་འདུག་ག་གང་ག་བོ་སུ་ཅིག་རུག་རུག་བཟོས་ཡོང་གི་འདུག་ག། དགེ་ཚང་གི་མ་འདི་ཡིན་འདྲེ་གནང་པ་རེད། ཀུ་ཤ་རེ་གསུང་ག་འདྲ་ཡག་པོ་འདུག་བྱུང་ན་ནི་བེད་སྤྱད་ཡ་ཟེར་གསུང་ཚུལ། ཨ་ནི་ལུང་ཞུས་ཁྲིད་ཞུས། ཨ་ནི་ཞུས་པ་ཚུལ་དུ་མ་བཟོད་པས་སོ་སོས་མ་ཅིག་ཀློག་ཨ་ནི་ཡིག་ཆ་ཅིག་བྱས། ད་དེ་འདྲའི་ཡོང་གི་མི་འདུག་ནས་ནི་འཇིག་གི་ད་སྔགས་རིམ་ཆེན་མོ་ཟེར་ལ་བོ་ད་མདོ་སྔགས་ཀྱི་གཞུང་ག་རེ་ཡིན་ནས་ཨ་ནི་དེ་ཚོའི་ཡང་མགོ་ལ་བཞག་བྱས། ད་ང་འདིའི་དོན་དག་ཅིག་རྟོགས་ཡག་གི་གོ་སྐབས་ཅིག་ཡོང་བ་ཤོག་བསམ་པ་ཅིག་གི་སྨོན་ལམ་བརྒྱབ་ན་ཡང་འདི་གི་རྟེན་འབྲེལ་ཞེ་པོ་འགྲིག་འགྲོ་གི་རེད། བག་ཆགས་བཟང་པོ་བཞག་གི་རེད། ད་མ་ཐེ་ཚང་ཚང་དེ་ད་དེ་འདྲའི་ད་བྱེད་ཐུབ་ཀྱི་རེད་པ། བཀའ་གདམས་པའི་གསུང་དེ་ཚོ་དཔེ་ཕན་པོ་ཡོད་རེད། བཀའ་གདམས་གསུང་སྒྲོས་ཟེར་ཡ་འདྲ་བོ་དང་། ཨ་ནི་དེ་འདྲ་བཀའ་གདམས་ཕ་ཆོས་བུ་ཆོས། དེ་ནི་པོ་ཏོ་བ་གི་ཨ་ནི་དཔུང་པ་ནང་གསུམ། ཨ་ནི་དེ་འདྲ་དེ་བཀའ་གདམས་པོ་ཏོ་བ་གི་ཨ་ནི་བེའུ་བུམ་རྩ་འགྲེལ། ཨོ་ད་དེ་ཚོའི་ནང་ལོགས་ལ་བས་གང་ཡིན་འདི་ཡིན་རེད། རྟགས་གསལ་གས་ཡོད་མ་རེད་མ་གཏོགས་ཁ་ཐུག་ཁ་ཐུག་སེམས་ཀྱི་ཚང་རུང་གང་ག་སྟོན་ཡོང་གི་ཅིག་སོ་སོས་བྱེད་ཐུབ་ཡག་སོ་སོས་ཧུར་ཐག་པ་ཐག་བྱེད། ད་སོ་སོས་བྱེད་མི་ཐུབ་ཀྱི་དེ་ཚོ་ངས་བྱེད་ཐུབ་ས་མ་རེད་བསམ་རྩ་བ་ཉིད་ནས་དཔེ་གཡུག་མ་བཞག་སྨོན་ལམ་རེ་རེ་རྒྱག་འོ། ཚེ་འདི་ལ་ཡང་མི་ནུས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ནུས་ཡག་གི་སྨོན་ལམ་རྒྱག་འོ། ག་འདྲ་ཡག་པོ་འདུག་སྐད་ཆ། དཔེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་མ་བྱས་ན་འགྲིག་གི་མ་རེད་གསུང་གི་འདུག་པ། བྱེད་ཐུབ་པ་ཚོ་བྱེད། བྱེད་མི་ཐུབ་པ་ཚོས་སྨོན་ལམ་རྒྱག་ཉམས་སུ་ལེན་ནུས་པ་རྣམས་ལག་ལེན་དུ་བསྟར། ད་ཉམས་སུ་ལེན་ཡག་དེ་འཆི་བ་མི་རྟག་པ། སྐྱབས་འགྲོ། ལས་འབྲས། འཁོར་བའི་ཉེས་དམིགས་དེ་ཚོ་ང་ཚོ་སོ་ལོ་ལོ་ལ་འཁོར་ཐུབ་ཀྱི་རེད། སོ་སོས་མ་བྱས་ན་ད་ག་རེ་མ་གཏོགས་ཅིག་གི། ད་རྩ་རླུང་ཐིག་ལེ་ཟེར་ཡ་ལ་ལྷའི་རྣལ་འབྱོར་ཟེར་ཡ་དེ་ཚོ་ནི་ཁག་པོ་རེད་ད། ཡིན་ནའི་ད་སྨོན་ལམ་ཅིག་མ་བརྒྱབ་ན་སྐྱེ་བ་ཕྱི་མ་དེ་ཚོ་མཇལ་ཁག་པོ་རེད་བ། མི་ནུས་པ་རྣམས་ཕྱི་མ་ཚུན་ཆད་ལ་ཚང་བར་སྨོན་ལམ་འདེབས་གསུངས་པ་སྐབས་སུ་བབས། བཀའ་གདམས་པས་གསུངས་པ་དེ་ཚོ་ད་དེ་རིང་ཁ་སང་དངོས་གནས་སྐབས་སུ་བབ་ཏུ་ཡོད་རེད། རང་ལ་དགེ་རྩ་གང་ཡོད་བསྔོས་ཆོག་ཀྱང་ཐུན་མོང་མ་ཡིན་པའི་ཉེར་ལེན་ལྟ་བུའི་ཁྲིད་ལེགས་པར་ཉན། ད་གྲོལ་བྱེད་ཁྲིད། རྒྱབ་རྟེན་ལུང་། ད་གདམས་རྒྱུ་དེ་ཟེར་གི་རེད། སྨིན་བྱེད་དབང་། གྲོལ་བྱེད་ཁྲིད། རྒྱབ་རྟེན་གྱི་ལུང་། དེ་ལ་གེགས་སེལ་བོགས་འདོན་གྱི་མན་ངག་ཟེར་བ་ད་དེ་གས་འགྲོ་དགོས་པ་རེད། སྔགས་ལ། དཔེར་ན་གསང་བ་འདུས་པ་ཡིན་ན་གསང་བ་འདུས་པའི་དབང་ཐོབ་པ་ཅིག་དགོས་པ་རེད། སྨིན་བྱེད་དབང་། སྨིན་ཟེར་དེ་བསྐྱེད་རྫོགས་ཀྱི་ལམ་ཉན་ཡག་གི་རྒྱུད་སྨིན་པ་བྱེད་ཡག་དེ་དབང་གི་ཅིག་དགོས་པ་རེད། ཡིན་ཙང་སྨིན་བྱེད་དབང་། ད་སྨིན་བྱེད་དབང་དེ་ནས་ད་ལམ་ཉམས་ལེན་བྱས་ནས་ཡར་ཁྲིད་ཡོང་ཡག་དེ། ལམ་ཡར་ཁྲིད་ཡག་དེ་ལ་ཨ་ནི་སྨིན་བྱེད་ཁྲིད། ད་ཁྲིད་དེ་གི་ཨ་ནི་ཁུངས་འདྲ་བོ་དེ་རྒྱབ་རྟེན་དེ་ད་ཨ་ནི་གཞུང་གཞན་པ་དེ་ཚོ་ལུང་དྲངས་བྱས། ཨ་ནི་དེའི་ནང་ལོགས་ལ་ད་སྒོམ་རྒྱབ་དེ་འདྲས་བྱས་འོང་དུས་ད་ཁོ་གེགས་སེལ་བོགས་འདོན་མང་པོ་ཅིག་སླེབས། གེགས་སེལ་མང་པོ་སླེབས་ཡོང་གི་ཡོད་ཙང་ད་དེ་ལ་ཡང་བླ་མའི་མན་ངག་གི་ཐོག་ནས་ཞལ་ཤེས་ཀྱི་ཐོག་ནས། འོ་འདི་འདྲས་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད། དཔེ་ཆའི་ནང་ལ་མེད་མཁན་གྱི་ཨ་ནི་བླ་མ་ཉམས་མྱོང་ཅིག་གི་མན་ངག་གི་ཁ་བསྐང་དགོས་ཡ། འོ་ད་འདུག་སེ་རེད། སྨིན་བྱེད་དབང་། གྲོལ་བྱེད་ཁྲིད། རྒྱབ་རྟེན་གྱི་ལུང་། དེ་ལ་གེགས་སེལ་བོགས་འདོན་གྱི་མན་ངག་ཁྲིད་ཡིག་ལེགས་པར་ཉན། སེམས་ལ་བཟུང་། ཡང་ཡང་གོམས་འདྲིས་ཀྱི་བག་ཆགས་ཁྱད་པར་ཅན་བཞག་དེ་གཞིར་བཟུང་ནས་གང་བྱེད་ཀྱི་དགེ་རྩ་ཐམས་ཅད་རྫོགས་རིམ་གྱི་རྟོགས་པ་མཐར་ཐུག་རང་རྒྱུད་ལ་གྲུབ་པའི་རྒྱུར་བསྔོས་ན་ལེགས། དེའི་གནད་ཀྱིས་ལྷོ་བྲག་མར་པ་ཡབ་སྲས་ཀྱིས་ཐུན་ཐུན་ལ་བསྐྱེད་རིམ་དང་ཐུན་མིན་ལ་རྫོགས་རིམ་སྒོམ་པ་གསུངས་པ། རྒྱ་གར་གྲུབ་ཆེན་གྱི་གཞུང་ལས་མི་འབྱུང་ཡང་། རྒྱ་གར་གྲུབ་ཆེན་བྱས་ན་བསྐྱེད་རིམ་མཐར་ཕྱིན་པའི་རྗེས་ལ་རྫོགས་རིམ་སྒོམ་ཡ་དེ་རེད་པ། ཡིན་ཙང་མར་པ་ལོ་ཙཱ་གིས་ད་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད། རྫོགས་རིམ་ལ་ལག་པ་ཅིག་མ་འཆང་ན་ད་རྫོགས་རིམ་གྱི་བག་ཆགས་བཞག་ཅེས་རག་གི་མ་རེད། ཡིན་ཙང་ཐུན་གཅིག་གི་ནང་ལོགས་ལ་ཨ་ནི་བསྐྱེད་རྫོགས་གཉིས་ཀ་སྒོམ་ཡག་ཅིག་ཐུན་སྟོད་ལ་བསྐྱེད་རིམ་སྒོམ། དེ་མཇུག་ལ་ཡ་ཨ་ནི་རྫོགས་རིམ་སྒོམ་ཡག་ཡིན་ཙང་ང་ཚོ་བདག་བསྐྱེད་ཀྱི་མཐའ་དེ་ལ་ཡ་ཨ་ནི་བདེ་མཆོག་དང་རྣལ་འབྱོར་མ་དེ་ཚོ་ལ་ཞར་བྱུང་རྫོགས་རིམ་ཟེར་ཅིག་ཡོད་རེད། བསྐྱེད་རིམ་གྱི་ཁོག་ནས་རྫོགས་རིམ་ཉམས་སུ་ལེན་ཡག་ཅིག་ཡོད་རེད། དེ་ཁོ་རང་ཐུན་མོང་མ་ཡིན་པ་ཅིག་རེད། ཞར་བྱུང་རྫོགས་རིམ་སྒོམ་པ་ཟེར་ཡོད་རེད། གསང་བ་འདུས་པ་ལ་བསྐྱེད་རིམ་སྒོམ་ན་བསྐྱེད་རིམ་རང་རེད་མ་གཏོགས་དེ་ན་རྫོགས་རིམ་སྒོམ་ཡག་ཡོད་མ་རེད། ད་བདེ་མཆོག་དང་རྣལ་འབྱོར་མ་དེ་ཚོ་ལ་བསྐྱེད་རིམ་གྱི་མཉམ་དུ་ལ་རྫོགས་རིམ་སྒོམ་ཡག་ཅིག་ཡོད་རེད། དེ་ལ་ཡ་ཞར་བྱུང་རྫོགས་རིམ་ཟེར་གྱི་ཡོད་རེད། འོ་ད་དེ་ཚོ་གཉིས་ཀ་ལོག་ལ་བག་ཆགས་བཞག་ཡོང་གི་ཡོད་རེད་བ། དེ་རེད་ད། ཐུན་མིན་ལ་རྫོགས་རིམ་སྒོམ་པར་གསུངས་པ་རྒྱ་གར་གྲུབ་ཆེན་གྱི་གཞུང་ལས་མི་འབྱུང་ཡང་རྗེ་ཡབ་སྲས་ཀྱིས་དེ་བཀོད་ནས་དགག་པ་མ་མཛད་པ་ལས་དང་པོ་པའི་ལམ་ཡོངས་རྫོགས་ལ་བག་ཆགས་འཇོག་པ་ལ་དགོངས་པར་འདུག་དགེ་བཤེས་དང་དུ་འུད་སྒྲོག་རྒྱབ་བྱས་དེ་འདྲའི་དགོངས་པ་རང་གིས་བྱེད་ཀྱི་འདུག་བ། དེ་འདྲའི་ཕར་བཏང་ཡོད་ལ་བཀའ་བཀྱོན་ཞེ་པོ་བཏང་སོང་། ངའོ་ང་རྒྱལ་ཟད་པ་དེ་ཟེར་མཁན་གང་ལ། ཁྱོད་ཅིག་པའི་རྣམ་འགྱུར་དེ་ཚོ་པའི་ང་རྒྱལ་གྱི་རྣམ་འགྱུར་རེད་ཤག་ཁྱོད་ལན་རྒྱག་སྟངས་དེ་འདྲས་རེད་པས། ཁྱོད་ཀྱི་བའི་ཅིག་རྣམ་འགྱུར་དེ་བལྟས་ན་ཁྱོད་ཀྱི་སེམས་ནང་ལོགས་ཆོས་ཀྱི་དྲི་མི་འདུག་ད། ཁྱོད་ག་རེ་དགེ་བཤེས། དགེ་བཤེས་ཟེར་གྱི་རྣམ་འགྱུར་སྟོན་སྟངས་དེ་འདྲས་རེད་པས། ངའོ་ང་རྒྱལ་ཟད་པ་དེ་ཟེར་གྱི་མི་འདུག་པས། བཀའ་ཆོས་ཞེ་པོ་བཏང་ཞེས་ཀྱི་གོ་ཨ་ཁ་དེ་ལྟར་མ་བཏང་ནས་འགྲིག་གི་སོང་ཞེས་དང་པོ་ཙམ་ད་དགེ་དགའ་བོ་ཡོང་གི་བསམ་སོང་ཨ། བཀའ་བཀྱོན་ཞེ་པོ་བཏང་ཞེ་པོ་ཕན་གི་འདུག་ཁ་ཐུག་ཁ་ཐུག་བཀའ་བཀྱོན་བཏང་། དངོས་གནས་རེད་རེད་པ། ད་ལན་རྒྱབ་དུས་པར་ན་བལྟས་དུས་ང་རང་ངོ་རེ་ཚ་གི་དེང་སང་ཨ་ཙི་དངོས་གནས་བྱེད་སྟངས་སྡུག་ཅག་འདི་འདྲས་བྱས་འདུག་བ་བསམ། པ་པེ་པེ་ཧ་པེ་ཧ་འདྲ་རྒྱབ་བྱས། བྱེད་སྟངས་དེ་དཔེ་སྡུག་ཅག་རེད་འདུག་བ། དགེ་འདུན་མང་གི་དཀྱིལ་ལ་དངོས་གནས་ཞབས་འདྲེན་ལུང་པ་གང་ཞུས་འདུག་བ། དེ་ཡག་ག་ཅིག་རེད་མི་འདུག་བ་དེ། མི་ཆོས་པ་ཅིག་གིས་བལྟས་ན་དཔེ་དེ་བྱེད་སྟངས་དེ། ཅིག་མ་ཤེས་ད་བྱེད་ཡ་དེ་ལན་དེ་ད་ཆོས་བྱེད་ཀྱི་ཡོད་པའི་སྐད་ཆ་རེད་དེ། ཨ་ནི་ཁ་ནས་ནི་དཔེ་དེ་དཔེ་མདོར་ཐུང་མདོར་ཐུང་ལབ་བསྡད་ཀྱི་འདུག་ཨ་ནི་ནམ་རྒྱུན་དེ་ནས་དཔེ་དེ་ཅིག་དཔེ་ང་རྒྱལ་གྱི་དཔེ་ནམ་རྒྱུན་ཞེ་པོ་བསྟན་བསྡད་པ་དེ་འདྲའི་འུ་ཕྲུག་ད་སོ་སོས་བལྟས་དུས་ད་དེང་སང་ངོ་ཚ་གི་འདུག་ཨ་ཙི་སང་ཚ་རེད། སོ་སོ་ངོ་ཚ་གི་འདུག་འོ་ད་འདི་རྒན་གྱི་ལུང་འདི་དྲངས་བྱས་བཀའ་བཀྱོན་ཞུ་བཏང་སོང་། ང་རང་ཚོ། ད་ང་ནི་སོ་ཐམ་ཞུ་བ་རག་སོང་། དེ་ནས་ཅིག་ཞིག་ཞུ་ཕན་སོང་། ད་དེ་དཔེ་ཆ་ལྟ་དངོས་གནས་དྲང་གནས་ད་ཅིག་དཔེ་ཆ་བལྟས་པའི་དགོས་དོན་དེ་ཁྱོན་ནས་ཚང་མི་ཐུབ་པ་བསམ་བསམ་ཅིག་རྒན་བཀའ་བཀྱོན་བཏང་ནས་ཉི་མ་མང་པོ་ཅིག་རྦད་དེ་མ་སྐྱིད་ཞུ་ཆགས་ཤག་དཔེ་སྙིང་ལ་གཟེར་རེ་བརྒྱབ་ཤག་དེ་ནས་བྱས་རྦད་དེ་ཏིག་ཙམ་སྙིང་ཆུང་རེ་བཟོས་སོང་། གཞན་ང་རྒྱལ་ཏིག་ཙམ་ཡོད་རེད། ཁ་རྒྱག་པ་ཏིག་བཤད་ཡོད་རེད་བ། དེ་གིས་དེ། སོ་སོ་ང་རྒྱལ་སླེབས་ཀྱི་འདུག་བ། ད་དུང་ལན་རེ་དེ་དེ་རྒྱབ་གཅིག་ལན་རེ་གཅིག་ཐེབས་གཉིས་ཐེབས་འོང་དུས་ང་རྒྱལ་ཆེ་རུ་ཆེ་རུ་འགྲོ་གི་འདུག་བ། ད་ཟེར་གཅིག་དང་ཕར་ཕྱོགས་དེ་ལ་ཚགས་མང་པོ་རྒྱག་ཡ་ཞིག་ར་གཅིག་ཕར་ཚར་རྒྱག་ཡ་རེད། དེ་ལས་ང་རྒྱལ་ཆེ་རུ་འགྲོ་གི་འདུག་བ། ཡོངས་རྫོགས་རྩེ་གཅིག་ལ་ང་རྒྱལ་དེ་ང་རྒྱལ་ཡིན་པ་ཧ་གོ་མི་འདུག་བ། སོ་སོའི་ང་རྒྱལ་དེ་སོ་སོའི་རྒྱན་རེད་ཟེར་རྩིས་བྱས། ཨ་ནི་འོ་ན་དངོས་གནས་བྱས་ན་ཆོས་དང་རྦད་དེ་རྒྱབ་འགལ་རེད་འདུག་བ། དེ་བྱེད་དུས་རྒན་གྱིས་བཀའ་བཀྱོན་གནང་དེ་ང་ཞེ་པོ་ཕན་སོང་། ང་དཔེ་ཆ་ལྟ་བའི་སྒང་ལ་ཡང་དེ་འདྲའི་ཅིག་མེད་ནའི་ཁག་པོ་རེད་བ། དཔེ་ཆ་ལྟ་བའི་སྒང་ལ་ད་ཏིག་ཙམ་དེ་འདྲའི་ཅིག་དེའི་ཚེ་ཡང་རྣམ་འགྱུར་དེ་འདྲའི་ཅིག་ད་ཅིག་འཁོར་སོང་བ་རེད་ད། ཅིག་ཅིག་ད་ཅིག་ཁོ་ན་ཞིག་ངས་བྱེད་དགོས་བསམ་བསམ་ཅིག་གི་བསམ་བློ་ཅིག་མེད་པ་ཡིན་ན་ཡང་ལོ་20་རྩ་གྲངས་ཅིག་སློབ་གཉེར་རྒྱག་དགོས་རེད་བ། ཡང་འདུག་སེ་བས་ཅིག་ཞི་བ་ཡིན་མདོག་མདོག་ཅིག་བསྡད་བསྡད་ན་ནི་ཡང་རྣམ་དཔྱོད་ཀྱི་རྩལ་དེ་ཐོན་ས་མ་རེད་བ། ད་དགེ་བཤེས་བཏང་ཚར་སོང་ན་ད་ཁོས་རྩོད་པ་རྩོད་ས་ད་ཁོ་བི་གེ་ཅིག་འཛིན་གྲྭའི་ནང་ལ་ད་འདྲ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 ་གཏུག་དགོས་ས་གལ་ཡོད་མ་རེད་པ། རང་བཞིན་གྱིས་མ་དེ་གོ་དགོས་ཡ་ཅིག་ད། ད་སྔོན་མ་ཅིག་འཛིན་གྲྭའི་སྐབས་ལ་ཡིན་ན་ཁོང་ལ་ཅིག་ག་ངེས་ཚིག་ཏིག་ཤོར་གི་རེད། ཁྱོད་དང་ང་ཚོ་ཏིག་ཤོར་གི་རེད། ཡིན་ནའི་ཁོ་ཆོས་ཀྱི་དོན་དག་ལ་རྩོད་པ་རྒྱག་གི་ཡོད་རེད་མ་གཏོགས་བཟའ་བཏུང་དོན་དག་ལ་རྩོད་རྒྱག་གི་ཡོད་མ་རེད་པ། ད་ཆོས་ཀྱི་གནད་འགག་དོན་དག་ལ་ཨ་ནི་འགྲིག་མི་འགྲིག་དོན་དག་ལ་ཁ་ནས་ཏིག་ཏིག་ཤོར་གི་ཡོད་རེད་མ་གཏོགས། སོ་སོའི་ལྟོ་གོས་དོན་དག་ལ་ཁ་འཛིན་དགོས་ཀྱི་ཡོད་མ་རེད་པ། ཡིན་ནའི་དམིགས་ཡུལ་ད་དེ་འདྲས་རེད་པ་ད། ད་དགེ་བཤེས་བཏང་ཚར་སོང་ན་དེ་འདྲས་བྱེད་དགོས་མ་རེད་པ། ད་རྒྱུགས་སྤྲད་ས་ནས་སྤྲད་ཚར་རེད། མི་ཨང་ཀི་སྤྲད་ས་སྤྲད་ཚར་རེད། ད་ཚར་ཚར་རེད་ད། ད་གཞི་ནས་ཚུར་ཞིག་འཁུམས་རྗེས་ད། དངོས་གནས་དྲང་གནས་ད་བསླབ་པ་སློབ་གཉེར་བརྒྱབ་ནས་ཤེས་ས་ཤེས་ཚར་རེད། ཨ་ནི་རྩོད་ས་རྩོད་ཚར་རེད། ད་འབྲས་བུ་ཐོན་ས་ཐོན་ཚར་རེད། ད་དངོས་གནས་གང་ཐོས་པའི་དོན་དེ་རྒྱུད་ལ་འཇགས་རྗེས་དགེ་བཤེས་བཏང་ཚར་ནས་ཨ་ནི་ཅིག་ཞི་ཞི་དུལ་བ་འདྲ་བོ་ཅིག་